བོད་དང་བོད་མིའི་མགྲིན་ཚབ་བྱེད་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལ་བཞུགས་པའི་གསན་གྲོགས་ལྷན་རྒྱས། ང་རང་ཚོ་བསྐྱར་དུ་དཔེ་ཀློག་ལེ་ཚན་ནང་ལོགས་ལ་ཡ་ཞལ་མཇལ་བྱུང་བ་དགའ་པོ་བྱུང་། སྤྱིར་བཏང་བྱས་པ་ཡིན་པ་ན་ཁ་སང་ནས་ངོས་བོད་དང་བོད་མིའི་མགྲིན་ཚབ་བྱེད་པའི་དཔེ་དེབ་དེ་ལེའུ་16པ་ཆ་ཚང་གྲུབ་ཟིན་ན་ཡང་། ད་རིང་ནས་བྱས་གུས་པས་ཁ་སྣོན་ཡིག་ཆ་ཁག་བཞི་ཙམ་ལྔ་ཙམ་ཡོད་པ་དེ་དག་མུ་མཐུད་ལྗགས་ཀློག་ཞུ་གི་ཡིན། ཁ་སྣོན་གྱི་ཡིག་ཆ་དེ་དག་གི་འགོ་བརྗོད་ལ་ཡ་བལྟས་པ་ཡིན་པ་ན་མར་ལྗགས་ཀློག་ཞུས་བཞག་པ་ཡིན་ན། གསན་པ་པོ་མང་པོ་ཞིག་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གི། ཁ་སྣོན་གྱི་ཡིག་ཆ་ཁག་ཀ་དེ་ཀ་ལ་ཡ་ཆ་མཚོན་པ་ཡིན་ན། བོད་ཀྱི་ལོ་རྒྱུས་སྤྱི་བསྡོམས། ཁ་དེ་ནི་སྤྱི་ལོ་821ནས་822ལོར་བོད་དང་རྒྱ་ནག་དབར་བཞག་པའི་ཆིངས་ཡིག་ག་ཏེང་ཞའོ་ཕིང་དང་ཅང་ཙེ་མིན་ལ་ཡ་ཕུལ་བའི་བཀའ་ཡིག་ཁག་ང་། བོད་རིགས་ཡོངས་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར། ཅའམ་མཐའ་མ། བོད་རིགས་ཡོངས་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་འགྲེལ་བརྗོད་བཅས་རེད་འདུག་ཐུགས་རྗེ་ཆེ་ཞུ། དེ་ལ་ཐོག་མར་གལ་ཆེ་ཤོས་སུ། རྒྱ་གར་ཡུལ་དང་དེའི་དབུ་ཁྲིད་ཀྱི་མི་མང་དང་བཅས་པར། ཁོ་བོ་རང་ཉིད་དང་བོད་མི་བཙན་བྱོལ་བ་ཚོར་བྱམས་བརྩེའི་སྒོ་ནས་སྣེ་ལེན་མཛད་ཅིང་། གཏོང་ཕོད་ཚད་མེད་པའི་རོགས་ཕན་གནང་བ་ཙམ་དུ་མ་ཟད། བོད་དོན་ཐད་འགྱུར་བ་མེད་པའི་ཐུགས་ཁུར་གནང་བར་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ང་ཚོའི་དྲང་བདེན་གྱི་རྩ་དོན་འཐབ་རྩོད་ལ་ཡ་ཤ་ཚའི་རྒྱབ་སྐྱོར་གནང་མཁན་མི་སྒེར་པ་ཚོ་དང་ཚོགས་སྡེ་ཁག་སྲིད་གཞུང་རྣམས་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལྷག་པར་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་བརྒྱུད། བོད་དོན་ལ་ཡ་ཤ་ཚའི་སེམས་ཁུར་དང་རྒྱབ་སྐྱོར་གནང་མཁན་ཧ་ཅང་གི་མང་པོ་ཡོད་པ་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམས་ནས་རང་གི་ཐོབ་ཐང་དང་བདེན་པའི་རང་དབང་འཐབ་རྩོད་ཀྱི་ཐད་ལ་འགྱུར་བ་མེད་པའི་བློ་རྩ་བརྟན་སྲུང་བྱས་པར་ངོས་རང་སེམས་གཏིང་ནས་ཡི་རངས་ཡོད་ཅེས་བརྗོད་རྒྱུ་ཡིན། གནས་འདི་ནི་ཁོ་བོས་བོད་མིའི་ངོ་ཚབ་བྱས་ཏེ་ལས་དོན་སྒྲུབ་པའི་ཐབས་ཐམས་ཅད་དུ་སེམས་ཤུགས་དང་བློ་སྤོབས་སྐྱེད་པའི་འབྱུང་ཁུངས་གཙོ་བོ་དེར་གྱུར་ཡོད། དེབ་འདི་དང་འབྲེལ་ནས་བརྗོད་ན། ངོས་ཀྱི་དུས་རིང་གི་དབྱིན་སྐད་ལོ་ཙཱ་བ་ཐུབ་བསྟན་སྦྱིན་པས་དེབ་འདིའི་རྩོམ་སྒྲིག་བརྒྱུད་རིམ་ནང་སྲི་ཞུ་རྣམ་དག་བསྒྲུབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་སྐུ་ཞབས་ཇེ་ཨེལ་སི་ནར་གྱིས་ཐུབ་བསྟན་སྦྱིན་པར་ལས་རོགས་གནང་བ། དེབ་ཀྱི་ཟིན་བྲིས་སྔ་རྗེས་ལ་ཡང་དཔྱད་ཞིབ་དང་ཞུ་བཅོས་དགོངས་འཆར་གནང་མཁན་རྣམས་དང་། འབྲེལ་ཐོགས་ངོས་ཀྱི་ཡིག་ཚང་ལས་བྱེད་ཀྱི་མཐུན་འགྱུར་བཀོད་སྒྲིག་བྱེད་ཁུལ་བྱས་པ། ལྕམ་སྐུ་སི་ཊེ་ཕན་ཊེ་ཌི་ཡིས་པར་སྐྲུན་ལས་དོན་གྱི་འགན་འཁུར་གནང་བ། དཔེ་སྐྲུན་ཁང་ཝི་ལིམ་མོ་རོ་ཡིས་དེབ་དེ་པར་སྐྲུན་གནང་བ་བཅས་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གཤམ་ཡིན་ན་གུས་པས་མུ་མཐུད་ནས་ཁྱུག་ཙམ་ཁ་སྣོན་ཡིག་ཆ་ཀ་བ་དེ་ལྗགས་ཀློག་ཞུ་རྒྱུ་ཡིན་པས་རྣམ་པ་ལྷན་རྒྱས་ཚོས་མུ་མཐུད་གསན་རོགས། ཁ་སྣོན་ཡིག་ཆ་ཀ། བོད་ཀྱི་ལོ་རྒྱུས་སྤྱི་བསྡོམས། འདིར་ཆེད་དུ་འགྲེལ་བརྗོད་བྱེད་འདོད་པའི་གནད་གཅིག་ནི། འབྲེལ་མོལ་གྱི་ཚོགས་འདུ་རིམ་པའི་ནང་། གྲོས་ཡ་རྒྱ་ནག་ཕྱོགས་ནས་ཡང་ཡང་གླེང་སློང་བྱས་དོན་དུ། བོད་ཀྱི་ལོ་རྒྱུས་གནས་བབ་ཐད། ཕྱོགས་གཉིས་ཀའི་ངོས་ནས་པེ་ཅིན་གཞུང་གི་ལངས་ཕྱོགས་བཤད་སྒྲོས་དང་གཅིག་གྱུར་དགོས་ཞེས་བཤད་པ་དེ་ཡིན། དཔེར་ན་སྐབས་འགར་རྒྱ་ཕྱོགས་ནས་ངོས་ལ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པའི་ཚུལ་གསལ་བསྒྲགས་བྱེད་དགོས་ཞེས་ནན་བརྗོད་བྱས་ཡོད་པ་ལྟ་བུ་རེད། དེ་ལྟ་ན་ཡང་དོན་གནད་འདི་གྲོས་མོལ་ཡོང་བའི་སྔོན་འགྲོའི་ཆ་རྐྱེན་ཞིག་ཏུ་དོ་ནན་དུ་བརྩིས་ནས་བཏོན་པ་ཡིན་ཡང་། ཡང་ན། དོན་ཕན་ལྡན་པའི་གྲོས་མོལ་གཏིང་ཟབ་ཡོང་བར་གཡོལ་ཆེད། གོང་རིམ་གྱི་བཀའ་བཀོད་ལྟར་ཁོང་ཚོས་ངོ་སྲུང་གི་ལག་ཆར་བསྐྱར་ཟློས་ཡང་ཟློས་བྱས་པ་ཞིག་གསལ་པོར་རྟོགས་དཀའ། བོད་ཀྱི་འདས་པའི་ལོ་རྒྱུས་ཀྱི་ཐད་ངོས་རང་གི་ལངས་ཕྱོགས་ནི་གསལ་པོར་བརྗོད་ནུས་པ་ཞིག་ཡིན་པ་ཙམ་དུ་མ་ཟད། སྔ་ཕྱི་འགྱུར་བ་མེད་པར། གནས་པ་ཞིག་ཡིན། དེ་ཡང་རང་ཉིད་རབ་ཏུ་བྱུང་བ་ཞིག་ཡིན་པའི་ཆ་ནས་རྫུན་ཤོད་མི་རིགས་ཞེས་ཁོ་བོས་སྨྲས་དང་སྨྲ་བཞིན་ཡོད་ལ། དེ་དོན་རང་ཉིད་ལ་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པར་ཡིད་ཆེས་མེད་བཞིན་དུ་ཡིན་ཚུལ་སྨྲས་ན། དེ་ནི་རྫུན་སྨྲས་པར་འགྱུར་བས། རང་གིས་ཁས་བླངས་པའི་རབ་བྱུང་གི་སྡོམ་པ་དང་འགལ་གྱི་ཡོད་པ་རེད། གང་ལྟར་ཡང་། ཇི་ལྟར་རྒྱ་ནག་གཞུང་ལ་ཡང་བོད་ཀྱི་ལོ་རྒྱུས་འགྲེལ་བརྗོད་བྱེད་སྟངས་ཤིག་ཡོད་པ་ནང་བཞིན། ང་ཚོ་བོད་མི་ཚོར་ཡང་བོད་པ་རང་གི་ལོ་རྒྱུས་བཤད་སྟངས་ཤིག་ཡོད་པ་རེད་ཅེས། ངོས་ཀྱི་སྐུ་ཚབ་བརྒྱུད་པེ་ཅིང་གཞུང་ལ་ཡང་གསལ་པོར་བརྗོད་ཡོད། དེ་བཞིན་དུ་བོད་རྒྱའི་དབར་གྱི་ཡུན་རིང་གི་འབྲེལ་བའི་གནད་དོན་ལ་ཡང་ཞིབ་འཇུག་གནང་མཁན་དེང་རབས་ལོ་རྒྱུས་སྨྲ་བ་ཚོ་ཡང་། བོད་རྒྱ་རྒྱལ་ཁབ་གཉིས་དུས་ཡུན་རིང་ལ་རྙོག་ཟིང་ཆེ་བའི་ལོ་རྒྱུས་སྐོར་ལ་ཁོ་རང་ཚོའི་གོ་རྟོགས་ཤིག་ཡོང་ངེས་ཡིན་སྐོར་གསལ་པོ་བཟོས་པ་ཡིན། ཅི་སྟེ་པེ་ཅིང་གཞུང་གིས་དོན་སྙིང་ལྡན་པའི་གྲོས་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ། ཁོ་ཚོས་ལོ་རྒྱུས་འགྲེལ་བརྗོད་བྱེད་སྟངས་དེ་ང་ཚོས་ངེས་པར་ཁས་ལེན་བྱེད་དགོས་པར་ཨུ་ཚུགས་མཐའ་སྐྱེལ་བྱས་ཚེ། དེ་ནི། ཐ་ན་ང་ཚོ་བོད་པ་རང་གི་ལོ་རྒྱུས་ཤོད་སྟངས་ཀྱང་ཐེ་བས། བོད་ཀྱི་གནད་དོན་ཡོངས་རྫོགས་མགོ་སྒུར་བློས་གཏོང་བྱེད་དགོས་པར་བཤད་པ་ཞིག་ཆགས་ཀྱི་ཡོད་པ་རེད། དེར་བརྟེན། འདིར་ངོས་རང་ནས་ཇི་ལྟར་ཤེས་པ་ལྟར་གྱི་བོད་ཀྱི་ལོ་རྒྱུས་སྤྱི་བསྡོམས་མདོར་བསྡུས་ཤིག་བརྗོད་རྒྱུ་ཡིན། དེ་ཡང་། དུས་རབས་བདུན་པ་ནས་དགུ་པའི་མཇུག་བར། བོད་ནི་སྤུ་རྒྱལ་བཙན་པོའི་དབང་སྒྱུར་འོག་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་ཞིང་། དེའི་དམག་དཔུང་གིས་ཐེངས་ཤིག་ཐ་ན་ཐང་གི་རྒྱལ་ས་ཁྲང་ཨན། དེང་སང་ཤི་ཨན། ཡང་བཅོམ་ནས་ཐང་གོང་མ་ཡང་བྲོས་དགོས་བྱུང་ཡོད། དུས་སྐབས་འདིའི་རིང་ལ་ཡང་རྒྱལ་ཁབ་གཉིས་པོའི་འདྲ་མཉམ་དང་རང་བཙན་གྱི་གནས་བབ་སྟོན་པའི་དཔང་རྟགས་ཡིག་ཆ་གལ་ཆེན་ཞིག་ནི། ཕྱི་ལོ་821ནས་822ལོར་བཞག་པའི་ཆིངས་ཡིག་ལྷ་སའི་རྡོ་རིང་ངོས་སུ་བོད་ཡིག་དང་རྒྱ་ཡིག་ཏུ་བཀོད་པ་དེ་ཡིན་ཞིང་། རྡོ་རིང་དེ་འདྲ་ཡ་རེ་ཐང་གི་རྒྱལ་ས་ཁྲང་ཨན་དང་། དེ་བཞིན་དུ་ཕྱོགས་གཉིས་ཀ་ནས་མོས་མཐུན་བྱུང་བའི་བོད་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་ས་མཚམས་སུ་བཙུགས་ཡོད་པ་རེད། ཆིངས་ཡིག་དེ་བོད་ཀྱི་བཙན་པོ་ཁྲི་རལ་པ་ཅན་དང་། ཐང་གི་གོང་མ་མུའུ་ཙུང་གཉིས་བར་བཞག་ཅིང་། དེའི་ནང་གཤམ་གསལ་གྱི་ཚིག་བརྗོད་ཁག་གསལ་ཡོད། བོད་རྒྱ་གཉིས། ད་ལྟར་དུ་མངའ་བའི་ཡུལ་དང་མཚམས་སྲུང་ཞིང་། དེའི་ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་བོད་ཆེན་པོའི་ཡུལ་ཏེ། དེ་ལས་ཕན་ཚུན་དགྲར་མི་འཐབ། དམག་མི་དྲངས། ཡུལ་མི་རྣམས། ཡུལ་གཉིས་ཀྱི་བར་ལ་བདུད་འདུལ་གྱི་མི་སྣང་། གློ་བུར་དུ་སྡང་བ་དང་དགྲའི་མིང་ནི་མི་གྲགས་ཏེ། ས་མཚམས་སྲུང་བའི་མི་ཡན་ཆད་ཀྱང་དོགས་ཤིང་འཇིགས་པ་མེད་པར་ས་ས་མལ་མལ་ན་བག་བསྐྱངས་ཏེ་བདེ་བར་འཁོད་ཅིང་། སྐྱིད་པའི་བཀའ་དྲིན་ནི་རབ་བྲིས་བར་དུ་ཐོབ། སྙན་པའི་སྒྲ་སྐད་ནི་ཉི་ཟླས་སླེབས་སོ་ཕྱོགས་སུ་ཁྱབ་སྟེ། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོར་སྦྱར་ནས་གཙིགས་བྱས་པ་སྟེ། ནམ་ཞར་མི་འགྱུར་བར་དཀོན་མཆོག་གསུམ་དང་། འཕགས་པའི་རྣམས་དང་། ཉི་ཟླ་དང་གཟའ་སྐར་ལ་ཡང་དཔང་དུ་གསོལ། ཞེས་གསལ། དུས་རབས་དགུ་པའི་ཕྱེད་ཕྱི་མའི་ནང་། བོད་བཙན་པོའི་རྒྱལ་ཁབ་དེ་སིལ་བུར་གྱུར་ཏེ་རྒྱལ་ཕྲན་མང་པོར་གྱུར་ཞིང་། རྒྱ་ནག་ཐང་རྒྱལ་རབས་ཀྱང་མཇུག་བསྒྲིལ་ནས། རྒྱལ་ཕྲན་དང་རྒྱལ་རྒྱུད་དུ་མར་གྱེས་མཐར། དུས་རབས་10པའི་ཕྱེད་ཕྱི་མའི་ནང་། རྒྱ་ནག་སུང་རྒྱལ་རབས་བྱུང་ལ། དེ་ནི་ཐང་གོང་མའི་དུས་སྐབས་ཀྱི་ས་ཁོངས་ལས་ཆེས་ཆུང་བའི་ཡུལ་ལུང་ཞིག་ལ་ཡང་དབང་བསྒྱུར། དེ་ཡང་བོད་ཀྱི་སྤུ་རྒྱལ་བཙན་པོ་དང་ཐང་རྒྱལ་རབས་མཇུག་བསྒྲིལ་རྗེས་ཀྱི་དུས་ཡུན་དེའི་རིང་ལ། བོད་དང་རྒྱ་ནག་དབར་འབྲེལ་བ་ཅུང་ཟད་ལས་བྱུང་མེད། དེ་རྗེས་དུས་རབས་13པའི་དུས་འགོ་ལ། ཨེ་ཤེ་ཡ་དབུས་མ་དང་ནང་མ། ཤར་མ་བཅས་ཀྱི་ས་ཁྱོན་ཆེན་པོ་རྣམས་ཧོར་གོང་མ་ཆིང་གིས་ཁཱན་གྱི་དཔུང་འོག་ཏུ་ཚུད། སྤྱི་ལོ་1260ལོར་ཆིང་གིས་ཁཱན་གྱི་ཚ་བོ་ཀུབ་ལི་ཁཱན་ཞེས་པ་ཧོར་རམ་མོང་གོལ་གྱི་རྒྱལ་པོ་ཆེན་པོར་གྱུར་ཅིང་། ཁོ་པས་འགྲོ་མགོན་ཆོས་རྒྱལ་འཕགས་པ་ མཚན་གཞན་ལ་འཕགས་པ་བླ་མ་ཡང་ཞུ་ཞིང་། བོད་ཀྱི་སྐྱེས་ཆེན་མཁས་གྲུབ་དམ་པ་ས་སྐྱ་པཎ་ཆེན་གྱི་དབོན་པོ་ཡིན། རྒྱལ་ཁབ་ཀྱི་དབུ་བླར་གུ་ཤྲི་བཀུར་ཏེ། ཀུབ་ལི་ཁཱན་གྱི་མངའ་ཁོངས་སུ་ཡོད་པའི་ནང་པ་ཡོངས་ཀྱི་དབུ་ཁྲིད་དུ་གྱུར། དེ་དག་བོད་མི་ཚོས་མཆོད་ཡོན་ཞེས་འབོད་པའི་འབྲེལ་ལམ་དེ་འགོ་ཚུགས་ཤིང་། དེ་ནི་མཆོད་གནས་བོད་ཀྱི་བླ་ཆེན་དང་ཧོར་གོང་མས་ཡོན་བདག་བྱས་པའི་འབྲེལ་བ་ཞིག་ལ་ཡང་ཟེར་གྱི་ཡོད། ཕྱི་ལོ་1271་ལོར་ཀུབ་ལི་ཁཱན་གྱིས་རྒྱ་ནག་ལ་ཡང་དབང་བསྒྱུར་ནས་ཧོར་གྱི་ཡོན་རྒྱལ་རབས་བཙུགས་ཐོག་འཕགས་པ་བླ་མ་གོང་མའི་དབུ་བླ་ཏི་ཤི་ལ་བསྐོས་པས། ཁོང་གི་ཆོས་ལུགས་དབུ་ཁྲིད་ཀྱི་ནུས་པ་རྒྱ་ནག་གི་ས་ཁོངས་ཡོངས་ལ་ཡང་ཁྱབ་པ་བྱུང་། ཕྱི་ལོ་1271་ལོར་ཡོན་རྒྱལ་རབས་བཙུགས་པ་དང་། དེ་རྗེས་རྒྱ་ནག་ལྷོ་ཁུལ་དུ་མཐའ་མར་སུང་རྒྱལ་རབས་ཕམ་ཉེས་བཏང་བ་དེས། ཧོར་གོང་མ་ཀུབ་ལི་ཁཱན་གྱིས་རྒྱ་ནག་ཡོངས་རང་གི་མངའ་ཞབས་ལ་ཡང་བཅུག་ནས་དབང་བསྒྱུར་བྱས་པ་མཚོན་གྱི་ཡོད། དེ་ལྟར་ཧོར་གྱི་འཕགས་པ་བླ་མའི་གདན་ས་ས་སྐྱ་བརྒྱུད་དེ་བོད་ལ་ཡང་དབང་ཤུགས་བྱས་པ་དེ་མཐར། སྤྱི་ལོ་1354་ལོར་བོད་དུ་ཕག་གྲུའི་སྲིད་དབང་བཙུགས་པ་ནས་མཇུག་སྒྲིལ་བ་རེད། རྒྱ་ནག་ཏུ་ནི་སྤྱི་ལོ་1368་ལོར་མིང་ཞེས་པའི་རྒྱའི་མི་རིགས་ཀྱི་རྒྱལ་རྒྱུད་ཅིག་གིས་རང་གི་རྒྱལ་རབས་བཟུང་བའི་འགོ་ཚུགས་པ་དང་མཉམ་དུ་སོག་པོས་རྒྱ་ནག་བཟུང་བའི་ཡོན་རྒྱལ་རབས་དེ་མཇུག་སྒྲིལ། མིང་རྒྱལ་རབས་ཀྱི་སྐབས་སྤྱི་ལོ་1368་ནས་སྤྱི་ལོ་1644། བོད་དང་རྒྱ་ནག་དབར་གྱི་འབྲེལ་བ་ནི་གཙོ་བོ་ཆོས་ཕྱོགས་དང་མཛད་སྒོའི་རྣམ་པ་ཙམ་རེད། མིང་རྒྱལ་རབས་དེ་རྒྱ་མི་རིགས་ཀྱི་རྒྱལ་རབས་ཤིག་ཡིན་པའི་ཆ་ནས། ཁོ་ཚོས་རྒྱ་ནག་དེ་ཕྱིའི་རྒྱལ་ཁབ་སོག་པོའི་དབང་སྒྱུར་འོག་ནས་རང་བཙན་ཐོབ་པའི་ངོས་འཛིན་བྱེད་ཅིང་། དེ་ནི་ལོ་10་ལྷག་གོང་བོད་ལ་ཡང་སོག་པོའི་འོག་ནས་རང་བཙན་ཐོབ་པ་དང་མཚུངས་པ་ཞིག་ཆགས་ཡོད། དུས་རབས་17་པའི་ཕྱེད་སྔ་མའི་ནང་དམག་ཤུགས་ཆེ་བའི་མན་ཇུ་རྒྱལ་རབས་གསར་པ་ཆིང་ཞེས་པ་བཙུགས་ཅིང་། མིང་རྒྱལ་རབས་ཀྱི་ལག་ནས་པེ་ཅིང་འཕྲོག་ནས་རྒྱ་ནག་ལ་ཡང་དབང་བསྒྱུར་བྱེད་འགོ་བཙུགས། མན་ཇུ་གོང་མ་ཧྲུན་ཀྲིའི་སྐབས་སུ་ཏཱ་ལའི་བླ་མ་ལྔ་པ་ཆེན་པོས་ཆིང་རྒྱལ་ཁང་དང་ཕྱི་འབྲེལ་གྱི་འབྲེལ་བ་བཙུགས་པར་མ་ཟད། ཕྱི་ལོ་1653་ལོར་ཁོང་པེ་ཅིང་ལ་ཆིབས་བསྒྱུར་གནང་སྐབས། ཆིང་གོང་མས་མངའ་དབང་ལྡན་པའི་རྒྱལ་ཁབ་གཅིག་མཚུངས་ཀྱི་རྣམ་པའི་ཐོག་ནས་ཕེབས་བསུ་ཞུས་ཡོད། ཏཱ་ལའི་བླ་མའི་ཆིབས་བསྒྱུར་འདི་ལ་ཡང་བརྟེན་ནས་མན་ཇུ་གོང་མ་དང་བོད་ཀྱི་དབར་འབྲེལ་བ་དམ་ཟབ་སུ་གྱུར་ཅིང་། མཆོད་ཡོན་གྱི་འབྲེལ་བའི་རྨང་གཞིའི་ཐོག་ཆིང་རྒྱལ་རབས་ཀྱི་དབང་སྒྱུར་མི་སྣ་དང་བོད་ཀྱི་བླ་ཆེན་ཁག་དང་ལྷག་པར་ཏཱ་ལའི་བླ་མའི་དབར་འབྲེལ་ལམ་ཉེ་བའི་དུས་སྐབས་ཤིག་བྱུང་ཡོད། མན་ཇུ་ཆིང་གོང་མ་རྣམས་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་དད་གུས་ལྡན་པ་ཞིག་ཡིན་པར་བརྟེན། ཡོན་བདག་གི་བསྒྲུབ་བྱའི་ལས་འགན་དེར་དོ་ནན་གནང་ཡོད། དེ་ཡང་དཔེར་ན་བོད་མིའི་ངོས་ནས་རེ་སྐུལ་ཞུས་པ་ལྟར། མན་ཇུ་གོང་མས་རང་ཉིད་མཆོད་གནས་ལ་ཡང་སྲུང་སྐྱོབ་བྱེད་མཁན་གྱི་ཡོན་བདག་གི་གནས་བབ་ཐོག་ནས་ཆིང་གི་དམག་དཔུང་མངགས་ཏེ། སྤྱི་ལོ་1717་ལོར་བོད་དབུས་གཙང་ཁུལ་དུ་དཔུང་འཛུལ་བྱས་པས་ཇུན་གར་གྱི་དམག་མི་སྟོང་ཕྲག་ཁ་ཤས་ཡོད་པ་རྣམས་མཐར་སྐྲོད་བཏང་བ་དང་། ཕྱི་ལོ་1720་ལོར་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་གསེར་ཁྲིར་འཁོད་ཐབས་ཀྱི་ཞབས་ཞུ། དེ་བཞིན་དུ་མན་ཇུ་རྒྱལ་ཁང་གི་སྐུ་ཚབ་ཨམ་བན་བོད་དུ་རྒྱུན་སྡོད་ཀྱི་སྲོལ་བཙུགས་པ་བཅས་བྱུང་ཡོད། ཕྱིས་སུའང་དུས་རབས་18་པའི་དུས་མཇུག་ཏུ་ཡང་བསྐྱར་བོད་མིས་རེ་སྐུལ་ཞུས་དོན་ལྟར་མན་ཇུ་གོང་མས་དམག་དཔུང་བཏང་སྟེ་བལ་ཡུལ་གོར་ཤ་བཙན་འཛུལ་བ་ཕམ་ཉེས་གཏོང་རོགས་གནང་ཡོད། མདོ་དོན་སྙིང་པོར། ཆིན་ཆིང་ནི་མན་ཇུ་མི་རིགས་ཀྱི་གོང་མ་ཞིག་ཡིན་པར་མ་ཟད། རྒྱལ་རྒྱུད་དེ་བོད་ཀྱི་ནང་ཆོས་ལ་ཡང་དད་གུས་བྱེད་མཁན་ཞིག་ཡིན། མན་ཇུའི་མངའ་ཞབས་སུ་རྒྱལ་ཁབ་གཞན་མང་པོ་དང་མཉམ་དུ་བོད་དང་རྒྱ་ནག་གཉིས་ཀ་ཡོད། མན་ཇུ་ཆིང་རྒྱལ་རྒྱུད་ཀྱི་གཞི་རྩའི་ངོ་བོ་དེ་ནི་བོད་དུ་མངགས་པའི་ཆིང་གོང་མའི་སྐུ་ཚབ་གཙོ་བོ་རྣམས་སྤྱིར་བཏང་མན་ཇུའམ་སོག་པོའི་མི་རིགས་ཡིན་པའི་དངོས་དོན་དེ་གསལ་པོར་སྟོན་གྱི་ཡོད་པ་རེད། དུས་རབས་20་པའི་ལོ་རབས་དང་པོའི་མཇུག་ཏུ་མན་ཇུ་ཆིང་རྒྱལ་རབས་མཇུག་སྒྲིལ་བ་དང་ཆབས་ཅིག་བོད་དང་ཆིང་རྒྱལ་རབས་དབར་གྱི་མཆོད་ཡོན་གྱི་འབྲེལ་བ་དེ་ཡང་མཇུག་སྒྲིལ་བ་རེད། མདོར་ན། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་ཡང་དྲག་པོས་བཙན་འཛུལ་བྱེད་སྐབས། བོད་ལ་རང་གི་རྒྱལ་ཁབ་ཀྱི་སྲིད་གཞུང་དང་དངུལ་ལོར། ཕྱིར་སྐྱོད་ལག་འཁྱེར། ཡིག་ཟམ་ཞབས་ཞུ། དམག་དཔུང་། ཕྱི་འབྲེལ་བཅས་ཡོད་མུས་ཡིན། དཔེར་ན། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་མཐུན་ཕྱོགས་རྒྱལ་ཁབ་ཚོས་ཉི་ཧོང་ལ་ཡང་རྒོལ་འཛིང་ཆེད། བོད་ས་བརྒྱུད་ནས་རྒྱ་ནག་ལ་ཡང་གོ་མཚོན་དབོར་འདྲེན་ཆོག་པའི་ཆོག་མཆན་ཞུས་ཀྱང་བོད་གཞུང་གིས་མོས་མཐུན་གནང་མེད་པ་རེད། བཤད་སྟངས་གཞན་ཞིག་ནས་བཤད་ན། དེ་དུས་བོད་ལ་ཡང་རང་བཙན་རྒྱལ་ཁབ་ཅིག་ལ་ལྡན་དགོས་པའི་ཆ་རྐྱེན་གཙོ་བོ་རྣམས་ཚང་ཡོད་ཅིང་། དེ་ལྟའི་རང་བཙན་ལྡན་པའི་རང་བཞིན་དེ་ནི་ཕྱི་ལོ་1950་ལོར་རྒྱ་ནག་དམར་ཤོག་གཞུང་གིས་བཙན་འཛུལ་མ་བྱས་བར་དུ་རྒྱུན་གནས་ཡོད་པའི་གནས་བབ་དེ་ཡིན། གོང་གསལ་མདོར་བསྡུས་སུ་བརྗོད་པ་དེ་ནི་ངོས་རང་ནས་ཡིད་ཆེས་བྱེད་པའི་བོད་ཀྱི་ལོ་རྒྱུས་དེ་ཡིན་ཞིང་། རྒྱ་རིགས་མཁས་དབང་སྐུ་ཞབས་ལིའུ་ཧན་ཧྲེན། Professor Hon Shiau-Lei གིས་ཀྱང་ཁོ་བོར་བརྗོད་དོན་དུ། ཁོང་གིས་རྒྱ་ནག་རང་གི་ཡིག་ཆར་ཞིབ་འཇུག་གཟབ་ནན་བྱས་པ་བརྒྱུད། བོད་རྒྱ་ཁོངས་ཡིན་པའི་དཔང་རྟགས་རྩ་བ་ནས་རྙེད་མ་བྱུང་ཞེས་གསུངས་བྱུང་། ཁོང་ཐོག་མར་ཕྱི་ལོ་2016་ལོར་སྦར་སིལ་དུ་ངོ་འཕྲད་བྱུང་ཞིང་། དུས་དེར་ཁོང་གིས་ལོ་མང་ཞིབ་འཇུག་གནང་བའི་གྲུབ་འབྲས་དེ་དག་གསལ་བའི་དཔེ་དེབ་ཅིག་འབྲི་རྩོམ་གནང་གི་ཡོད་གསུངས་བྱུང་། བོད་ཀྱི་གནད་དོན་གྱི་ཐག་གཅོད་དེ་ཕྱོགས་གཉིས་བར་འདས་པའི་ལོ་རྒྱུས་ཐད་ལྟ་སྟངས་གཅིག་གྱུར་བྱུང་མིན་ལ་ཡང་ལྟོས་མི་དགོས་པར་ལྟོས་དགོས་པ་ཞིག་བཟོ་ཡང་མི་རུང་། ངོས་ནས་རྟག་ཏུ་ལོ་རྒྱུས་ཐོག་དུས་སྐབས་སོ་སོའི་ནང་བོད་ཀྱི་གནས་སྐབས་དངོས་འབྲེལ་གང་འདྲ་ཡིན་མིན་ནི་ལོ་རྒྱུས་སྨྲ་བ་ཚོས་དན་རྟགས་གཞིར་བཞག་གིས་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱེད་དགོས་པའི་གནད་དོན་ཞིག་རེད་ཅེས་བརྗོད་ཀྱི་ཡོད། འདས་པའི་ལོ་རྒྱུས་ལ་སུས་ཀྱང་འགྱུར་བ་གཏོང་མི་ཐུབ་ལ། ཁོ་བོས་ནི་དེ་བས་ཀྱང་འགྱུར་བ་གཏོང་ག་ལ་ཐུབ། རྒྱལ་རབས་ལོ་རྒྱུས་ཀྱི་གནས་ནི། ད་ལྟའི་ཆབ་སྲིད་ཀྱི་ལམ་ནས་ཐག་གཅོད་བྱེད་པའི་ཡུལ་མ་ཡིན་མོད། འོན་ཀྱང་མ་འོངས་པའི་ཁ་ཕྱོགས་དང་གནས་སྟངས་ནི་ད་ལྟའི་ཆབ་སྲིད་ཀྱི་ཐག་གཅོད་ནང་དུ་ཚུད་ཀྱི་ཡོད། ངོས་རང་གིས་མཐའ་གཅིག་ཏུ་ཡིད་ཆེས་བགྱི་བའི་གནས་ནི་འདི་ཡིན་ཏེ། ཅི་སྟེ་ཕྱོགས་གཉིས་ཀ་ནས་ཕན་ཚུན་གཉིས་ཕན་ཡོང་བའི་འབྲེལ་བའི་རྨང་གཞིའི་ཐོག་མ་འོངས་པ་དེ་མཉམ་སྐྲུན་བྱ་རྒྱུའི་དམ་བཅའ་བཅོས་མ་མ་ཡིན་པ་ཞིག་ཡོད་ན། འདས་པའི་ལོ་རྒྱུས་ཐད་ཕྱོགས་གཉིས་ནས་ལྟ་སྟངས་གཅིག་པ་ཡོང་རྒྱུར་ཨུ་ཚུགས་རྒྱག་དགོས་དོན་རྩ་བ་ནས་ཡོད་མ་རེད། གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་མུ་མཐུད་ནས་ཁ་སྣོན་ཡིག་ཆ་ཁ་དང་། དེ་ནས་ཁ་སྣོན་ཡིག་ཆ་མཐའ་མ་ཁ་དེ་ལ་ཡ་གསན་གནང་དུ།